ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པ་ནས་བཟུང་སྟེ་བོད་ནང་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་རྩ་མེད་བཏང་ཐབས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་ཁྲོད་འདི་ལ་ཡང་བོད་གཞིས་བྱེས་གཉིས་ཀྱི་བོད་མི་རྣམས་ནས་རྒྱ་ནག་གཞུང་གི་སྲིད་བྱུས་ངན་པ་དེ་ལ་གདོང་ལེན་དང་རང་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་སླད་ལྷག་དཀར་ཞེས་རེས་གཟའ་ལྷག་པ་འཆར་ཅན་བོད་གོས་གྱོན་པ་དང་བོད་ཟས་མཆོད་པ། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་གཞས་དང་ཞབས་བྲོ་ལ་རོལ་བའི་ཐོག་ནས་གདོང་ལེན་གྱི་ལས་འགུལ་ཞིག་སྤེལ་བཞིན་ཡོད་པ་རེད། ལྷག་པར་དུ་བཙན་བྱོལ་བོད་མིའི་གནས་སྡོད་གང་སར་མང་ཚོགས་ཕོ་མོ་རྒན་གཞོན་དབྱེ་བ་མེད་པའི་ཐོག་ནས་རེས་གཟའ་ལྷག་པ་འཆར་ཅན་བོད་ཆས་གཙང་མ་སྤྲས་ཏེ་བོད་ཀྱི་གཞས་དང་ཞབས་བྲོ་འཁྲབ་སྟེ་ཉིན་མོ་དེ་སྲུང་བརྩི་ཞུ་སྲོལ་ཡོད་པ་དེ་ལྟར་ཡང་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་ནང་དུ་སྤྱིར་ལྷག་དཀར་སྲུང་བརྩི་ཞུས་པ་གཅིག་པ་ཡིན་ན་ཡང་ས་གནས་གཞན་དང་མི་འདྲ་བར་ལ་དྭགས་ནང་ལ་ཡང་གནའ་རབས་དང་དེང་རབས་ཞེས་རུ་ཁག་མི་འདྲ་བ་གཉིས་དུས་མཉམ་དུ་གཞས་དང་ཞབས་བྲོ་འཁྲབ་པའི་ཐོག་ནས་མང་ཚོགས་ལ་བོད་ཀྱི་རིག་གཞུང་ངོ་སྤྲོད་ཀྱི་བྱ་འགུལ་ཤུགས་ཆེ་བ་སྤེལ་བཞིན་འདུག། འདི་གའི་གསར་འགོད་པས་ལ་དྭགས་ལྕོག་ལམ་གསར་ལ་ཡ་ལྷག་དཀར་འཆར་ཅན་དེང་རབས་ཀྱི་གཞས་ཞབས་བྲོ་གོ་སྒྲིག་གནང་མཁན་བསྟན་འཛིན་རབ་རྒྱས་ལགས་དང་གནའ་རབས་ཀྱི་གཞས་ཞབས་བྲོ་གོ་སྒྲིག་གནང་མཁན་སངས་རྒྱས་བསྟན་དར་ལགས་གཉིས་ལ་ཡ་ལ་དྭགས་ནང་ལ་ཡ་ལྷག་དཀར་སྲུང་བརྩི་ཞུ་སྲོལ་སྐོར་ལ་བཀའ་འདྲི་ཞུས་པ་ཡིན། ངའི་མིང་ལ་བསྟན་འཛིན་རབ་རྒྱས་ལབ་ཡོད། ཨ་ནི་ང་མཉམ་འབྲེལ་ལས་བྱེད་ཞིག་ཡིན། ཨ་ནི་ད་ལྟ་སྤྱི་བཏང་རེས་གཟའ་ལྷག་པ་དང་དེ་ཚོ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ལ་ཨ་ནི་ལྷག་དཀར་ཚུགས་ཀྱི་ཡོད་རེད། ཨ་ནི་བསོད་ནམས་གླིང་གི་ཚོགས་ཁང་མདུན་ཐང་ཚུགས་ཀྱི་ཡོད་རེད། ཨ་ནི་འདི་ནང་སྣེ་ཁྲིད་མཁན་གཙོ་བོ་ཞིག་ཡང་ང་ཆགས་བསྡད་ཡོད། སྤྱི་བཏང་འདི་ལ་དྭགས་བསོད་ནམས་གླིང་ལྷག་དཀར་སྒོར་གཞས་དེ་གཙོ་བོ་མཉམ་འབྲེལ་གྱི་འགན་འཁྱེར་ཡོད་རེད། ཨ་ནི་དེ་དང་མཉམ་ཞུགས་བྱེད་མཁན་ཨ་ནི་གཞོན་སྐྱེས་མང་པོ་ཞིག་ཡོད་རེད། ཨ་ནི་གཞོན་སྐྱེས་དེ་ཚོ་ཨ་ནི་དུས་རྟག་ཏུ་ཨ་ནི་ད་ལྟ་དེང་རབས་ཀྱི་གཞས་ལབ་ན་ད་ལྟ་མིའུ་ཛིག་བཏང་གཞས་ཞིག་ཡོད་ར། འོ་འདི་ལ་མཉམ་ཞུགས་བྱེད་ཀྱི་ཡོད་རེད། ཨ་ནི་སྲོལ་རྒྱུན་གྱི་གཞས་ད་ལྟ་ཁ་ནས་བཏང་ཡ་གཞས་ཞིག་ཡོད་རེད། ཨ་ནི་འོ་འདི་ལ་མཉམ་ཞུགས་བྱེད་ཀྱི་ཡོད་རེད། སྲོལ་རྒྱུན་འདི་སྔས་མ་ནས་ཡོད་པ་བྱས། ཨ་ནི་དེང་སང་བོད་ནས་དར་བ་བྱས། ཨ་ནི་ཕྱིས་སུ་རྡ་རམ་ས་ལ་དང་ཨ་ནི་ས་གནས་ག་བ་ག་ས་ལ་ཨ་ནི་སྒོར་གཞས་དེ་ཨ་ནི་ཤུགས་ཆེན་པོ་དར་དུས་མ་ལ་ཨ་ནི་ང་ཚོ་དེ་ལ་རང་བཞིན་གྱིས་ཨ་ནི་གཞོན་སྐྱེས་ཚང་མ་ཨ་ནི་སྒོར་གཞས་ལ་དབྱིངས་ཞུགས་ཡ་དང་། ཨ་ནི་དེ་དང་མཉམ་དུ་ཞར་དང་ཞོར་ལ་ཨ་ནི་ང་ཚོའི་སྲོལ་རྒྱུན་དེ་མཐུད་ཐུབ་པ་བྱེད་ཡ་ཞིག་འོ་འདྲ་འདྲ་བོ་དམིགས་ཡུལ་ཟིན་གྱི་ཡོད། ལགས་སོ། ཨ་ནི་ཁྱེད་རང་གིས་འདི་ངེད་ལ་བཀའ་འདྲི་ཞུ་དུས་ག་ལ་གསུང་གི་འདུག། ཁྱེད་རང་གིས་ད་ལྟ་གཙོ་བོ་འགན་འདྲ་བོ་ཅིག་འཁྱེར་ནས་ལྷག་དཀར་འདི་རྟག་པར་འདི་བྱེད་ཀྱི་འདུག། འདི་ག་དུས་ནས་འགོ་བཙུགས་གནང་ཡིན་ན་ཡང་འདི་འགོ་བཙུགས་ཡས་ག་འདྲ་ཆགས། ན་ནིང་ལོ་གཅིག་སྔོན་ལ་ཨ་ནི་ང་ཚོ་བྲོ་ཡི་མཆོད་པ། དེང་དུས་ཀྱི་ཐོག་ནས་བྲོ་ཡི་མཆོད་པ་ཅིག་ཨ་ནི་སྐུ་མདུན་ཁོང་ལ་ཕུལ་ཡ་རག་རེད། ཨ་ནི་དེ་ནས་བཞིན་ང་ཚོ་འགོ་བཙུགས་པ་རེད། ད་ལྟ་ཧ་ལམ་མ་སོང་ན་ལོ་གཅིག་འགྲོ་བ་རེད་ལ། གཞོན་སྐྱེས་མང་ཞིག་དྲང་པོ་བཤད་ན་དེ་དེང་རབས་ལ་དབྱིངས་ཞུགས་ཡོད་ར། ཨ་ནི་ང་ཚོ་དེ་ལ་གལ་ཆེན་པོ་ག་རེ་མཐོང་གི་ལབ་ན་སྲོལ་རྒྱུན་གྱི་གཞས་དེ་ཨ་ནི་གཞོན་སྐྱེས་ཚོ་ལ་བསླབ་ཡ་དང་ཨ་ནི་སྦྱོང་བརྡར་བྱེད་ཡ་དེ་ཚོ་གལ་ཆེན་པོ་མཐོང་གི་འདུག། ཨ་ནི་ད་ལྟ་ཆ་བཞག་པ་ན་ད་ལྟ་སྤུ་གུ་ཆུང་ཆུང་ཡིན་འདྲ་དེ་ཡོད་ར། ལོ་7་8་དང་འདྲ་9་10་སློབ་གྲྭ་ན་སློབ་གྲྭ་འགྲོ་མཁན་སྤུ་གུ་དེ་ཚོ་ཡང་དབྱིངས་ཞུགས་བྱས་ད་དཔེ་མི་སྲིད་ཀྱི་ད་ཡག་པོ་མཐོང་གི་འདུག་ལ། དང་པོ་ཉིད་ལ་ང་ཚོས་འདི་དེང་རབས་གཞས་བཏང་གི་ཡོད། ཨ་ནི་མི་ཚོགས་མ་ཚོགས་ལ་ཡང་ཏིས་དཀའ་ངལ་རོགས་བྱེད་ཀྱི་འདུག། དང་པོ་འཛོམས་དུས་མ་ལ། ཨ་ནི་ཕྱིས་སུ་ང་ཚོ་མི་ཡག་པོ་འཛོམས་དུས་མ་ལ་ཨ་ནི་ང་ཚོ་སྲོལ་རྒྱུན་གྱི་གཞས་ད་ལྟ་གངས་ཅན་བོད་ཀྱི་བསྟན་པ་ཡོད་ར། འོ་འདི་ཊེག་ནས་བཏང་གི་ཡོད། ཨ་ནི་མ་འོངས་པ་ང་ཚོ་ད་ང་རང་འཆར་གཞིར་ད་ཨ་ནི་འདི་རོལ་ཆ་དང་མཉམ་དུ་བཏང་ཡག་གི་ཨ་ནི་འཆར་གཞི་འདྲ་བོ་ཞིག་བྲིས་ཡོད། ད་འདི་འགྲུབ་ཀྱི་ཡོད་མེད་གང་ཤེས། ཨ་ནི་ད་ལྟ་ཡང་སྲོལ་རྒྱུན་གྱི་གཞས་ཁ་ནས་བཏང་ཡག་ཞིག་ཡོད་རེད། སྔོན་མ་ནས་ཡོད་རེད། ད་འདི་དེ་ཨ་ནི་ང་ཚོས་ད་དཀྱིལ་མ་དཀྱིལ་མ་ལ་ཨ་ནི་གཞས་གཅིག་གཉིས་ཅིག་ང་ཚོས་འདི་ནང་ལ་མཐུད་ཐུབ་པ་བྱེད་ཡ་ཅིག། འདི་ནི་འདི་གཞས་དེ་ང་རང་ཚང་མ་བཏང་ཡ་ཅིག། གཞོན་སྐྱེས་རྒན་གཞོན་བར་གསུམ་ཚང་མ་བཏང་ཡ་འདི་འདྲ་འབད་བརྩོན་བྱེད་ཀྱི་ཡོད། ད་སྤྱིར་བཏང་ང་ཚོ་སྐད་ཆ་དངོས་ཡོད་གནས་ཚུལ་བཤད་པ་ཡིན་ན་ད་གཞོན་སྐྱེས་དེང་སང་འཚར་ལོངས་བྱེད་བསྡད་མཁན་ཅིག་ཡོད་ར། དེ་ཚོ་མང་ཆེ་བ་ང་རང་བསམ་ཚུལ་རེད། ད་མཐོང་གི་འདུག་ར། དེ་དེང་རབས་ཀྱི་གཞས་ཡོད་ར། ད་མིའུ་ཛིག་མཉམ་དུ་བཏང་ཡ། མིའུ་ཛིག་ལབ་ན་ད་ཊེག་ནང་བཏང་ཡ་ཞིག་འདུག། འོ་འདི་ལ་དབྱིངས་མང་ང་འགྲོ་ཞིག་མཐོང་གི་འདུག། ཨ་ནི་ཡིན་ནའི་ང་གལ་ཆེན་པོ་ག་རེ་མཐོང་གི་འདུག་ལབ་ན་ད་སྲོལ་རྒྱུན་གྱི་གཞས་དེ་ཡང་ང་ཚོ་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་དགོས་དུས་ཨ་ནི་ལྷག་དཀར་ག་པར་ཚུགས་ཀྱི་ཡོད་ན་ར། ད་ཨ་ནི་སྲོལ་རྒྱུན་གྱི་གཞས་གཅིག་གཉིས་ཅིག་ནས་བླུགས་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད་བསམ་གྱི་འདུག། ད་ང་ཚོ་འདྲ་ཆ་བཞག་ན་ད་དེ་ལ་ཨ་ནི་དེང་རབས་ཀྱི་གཞས་ཤུགས་ཆེ་ད་བཏང་གི་ཡོད་རེད་དེ། དེ་དཀྱིལ་མ་ལ་ང་ཚོ་སྲོལ་རྒྱུན་གཞས་ཁ་ནས་བཏང་ཡ་རེད་གཅིག་གཉིས་ཅིག་བླུགས་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ད་གལ་སྲིད་ང་ཚོའི་རེས་གཟའ་ལྷག་པ་ད་ཟླ་བ་གཅིག་ནང་ད་རེས་གཟའ་ལྷག་པ་མེད་ཟླ་བ་གཅིག་ནང་ལ་ང་ཚོ་སྲོལ་རྒྱུན་གྱི་གཞས་གཅིག་བླུགས་ཐུབ་པ་ཡིན་ན། ཨ་ནི་ཟླ་བ་12་ནང་ལ་ང་ཚོ་སྲོལ་རྒྱུན་གྱི་གཞས་12་དེ་འདྲ་བླུགས་ཐུབ་ཡ་གི་ང་ཚོ་འདི་ཡོད་རེད། ང་རང་ཚང་མར་ནུས་པ་ཡོད་རེད། འོ་འདི་ལབ་ཡ་ཡིན། ཨ་ནི་འོ་འདི་ཚང་མས་ལྷག་དཀར་ག་པར་ཚུགས་ཡོད་ན་ཨ་ནི་འདི་འདྲ་འབད་བརྩོན་བྱས་ན་ང་རང་སྙིང་རྗེ་མོ་འདྲ་ཞིག་མཐོང་སོང་། ད་ད་རེས་དེ་ང་ཚོ་གཟའ་ལྷག་པ་འདི་ལྷག་དཀར་འདི་ག་རེ་རེད་ཞུས་པས་ན། སྤྱིར་བཏང་གི་ད་སྔ་མོ་ནས་བྱས་ང་ཚོ་སྲོལ་རྒྱུན་གྱི་ད་ཅིག་གི་གཞས་དང་ཞབས་བྲོ་དེ་འདྲས་དེ་ཨ་ནི་ཕལ་ཆེར་ད་དུས་ཕྱི་ནང་བར་དུ་ལ་འདི་གམ་སེ་ཅིག་གི་དར་སྲོལ་དང་དེ་འདྲས་སེ་དམིགས་བསལ་སེ་ཡོད་མ་རེད། ད་ཡིན་ན་ད་ཕལ་ཆེར་ལོ་གཅིག་གཉིས་འགྲོ་གི་ཡོད་རེད། ད་དམིགས་བསལ་གྱི་ང་ཚོ་ཅིག་སྔ་རབས་དང་དེང་རབས་ཚང་མ་གི་འདུག་སེ་ཅིག་གཞས་དང་ཨ་ནི་ཅིག་ཚང་མ་གླུ་དབྱངས་ཚང་མ་ཅིག་དར་སྤེལ་འདྲ་པོ་ཅིག་བྱས། ཨ་ནི་འདིའི་སྒང་ལ་དམིགས་བསལ་གྱི་ད་ང་ཚོ་བསོད་ནམས་གླིང་གཅིག་པོ་མ་ཡིན་པའི་ད་གཞིས་ཆགས་ག་བ་ག་ས་ལ་ལྷག་དཀར་སྲུང་བརྩི་ཞུ་ཡ་གི་ཨ་ནི་འདི་འདྲའི་ཅིག་ད་ལྟ་དར་སྲོལ་ཅིག་ཆེན་པོ་ཅིག་འགྲོ་བསྡད་དུས། ཨ་ནི་འདི་ལ་ཨ་ནི་རང་བཞིན་ཚང་མ་ཅིག་གཞས་དང་ཞབས་བྲོ་ལ་ཨ་ནི་ཅིག་གཞས་དང་ཞབས་བྲོ་ཟེར་ཡ་འདི་ང་ཚོ་ག་དུས་ཡིན་ན་ཅིག་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ཀྱི་ནང་ནས་བཏང་ཡ་གི་ཅིག་རྒྱུ་ཅིག་ཡིན་དུས། ཨ་ནི་འདི་ལ་རང་བཞིན་ཚང་མ་ཅིག་དགའ་མོས་ཆེན་མོ་བྱེད་ཡ་ཅིག་རང་བཞིན་གྱི་ཆགས་བསྡད་པ་ཅིག་ཆགས་བསྡད་ཀྱི་འདུག། ད་ཅིག་དེང་རབས་ཀྱི་གཞས་འདི་འདྲའི་གི་ཐོག་ལ་ཅིག་གི་ཞེ་དྲག་ཅིག་ཤེས་པ་དང་འདི་འདྲ་དེ་མེད་དེ། ཡིན་ན་འདི་ཚོ་ཅིག་གི་འཁྲབ་དུས་ཨ་ནི་ཅིག་གི་སྙིང་རྗེ་པོ་དང་ཨ་ནི་ཅིག་གི་འོས་པ་དང་འཚམས་པ་དཔེ་ཡག་པོ་ཅིག་རང་བཞིན་གྱི་བོད་པའི་གི་བཟོ་ལྟ་འདྲ་པོ་ཞིག་ཐོན་ཡོང་ཡ་ཅིག་ཡོད་རེད་བ། ད་ཅིག་བོད་པའི་གི་གཞས་བོད་པའི་གི་མདོག་གོ་ལག་ཞིག་ནི་ཅིག་ཚང་མ་འདི་གཞས་དེ་ཡོང་དུས་སྒང་ལ་མཉམ་དུ་ལ་དུག་ལོག་ནི་ཅིག་ཚང་མ་རང་བཞིན་གྱི་ཅིག་སླེབས་ཡོང་གི་འདུག། ཨ་ནི་ང་ཚོ་སྲོལ་རྒྱུན་གྱི་གཞས་འདྲ་པོ་ཕྱིན་པས་ན་ད་དེ་ལ་ཅིག་སྔས་མ་ནས་ཏོག་ཙམ་ཅིག་ཡོད་རེད་དེ། ད་ཡིན་ན་ཅིག་སྔས་མའི་གི་རྒན་རབས་དང་ཨ་ནི་འདི་གས་ཀྱི་ཅིག་དཔེ་འདྲ་པོ་ཅིག་བལྟས་བྱས་ནས། ད་ད་ལྟ་འདྲ་པོ་བྱས་ན་ད་འདི་ཅིག་སྔས་མའི་གི་ནང་བཞིན་ཅིག་མེད་པས་ན་འདི་ལ་དཔེ་འདྲ་པོ་ཅིག་བལྟས་བྱས་ནས་རང་བཞིན་ཚང་མ་གཞས་འཁྲབ་ཡ་ལ་དགའ་མོས་ཆེན་པོ་བྱེད། ཨ་ནི་གཞས་ལ་མུ་མཐུད་བྱས་ནས་ད་ལྟ་ཅིག་ང་ཚོ་གི་སྔ་རབས་ཀྱི་གཞས་འཁྲབ་མཁན་ནང་ལ་མི་མང་པོ་ཅིག་དགའ་མོས་ཆེན་པོ་བྱེད། གཞས་ལ་ག་ཚོད་བཏང་ན་ཅིག་ཚིམ་ཡ་མེད་ཀྱོག་འདྲ་པོ་ཞིག་ག་ཚོད་བཏང་ན་ད་ལོག་རན་འདུག་ཟེར་ན་ཕལ་ཆེར་ལོག་འདོད་མེད་ནས་ད་རུང་གཅིག་འཁྲབ་དགོས་ད་རུང་གཅིག་འཁྲབ་དགོས་ཟེར་ཡ་གི་འདི་འདྲའི་གི་དཔེ་མི་སྲིད་དགའ་མོས་ཆེན་པོ་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག། དེ་ཡིན་དུས་དཔེ་མི་སྲིད་ཀྱི་ཡག་པོ་འདྲ་པོ་ཞིག་མཐོང་གི་འདུག། མ་འོངས་པ་ལ་ང་ཚོ་གི་ད་ཅིག་གི་སྲོལ་རྒྱུན་གྱི་གཞས་རེད། ད་ག་ནང་བཞིན་གྱི་སྔ་རབས་དང་དེང་རབས་ཚང་མ་དར་སྲོལ་ཡག་པོ་ཆགས་པས་ན་རང་བཞིན་གྱི་མཉམ་དུ་ལ་བོད་པའི་གི་ཅིག་གཞས་དང་ཞབས་བྲོ་ཅིག་དེ་རང་བཞིན་གྱི་རིག་གཞུང་ཅིག་ཆགས་བསྡད་ཀྱི་ཡོད་རེད། མཉམ་དུ་ལ་ང་ཚོ་གོན་ཡས་ཀྱི་དུག་ལོག་མ་ཚད་བཞིན་དུ་གི་སོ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 ་གི་ཅིག་ཕ་མ་གི་དུག་ལོག་ཆས་གོས་ག་རེ་ཡིན་ན་འདི་ཡང་ཚང་མ་ག་ལེ་ག་ལེ་ཅིག་ངོ་བོ་འཕྲོད་ཡོང་ཡ། ང་ཚོ་གི་ཕ་ཡུལ་ལ་འདི་འདྲ་ཞིག་གོན་གྱི་རེད། ཁོ་ཚོ་གི་ཕ་ཡུལ་ལ་འདི་འདྲ་ཞིག་གོན་གྱི་རེད། ཚང་མ་འདི་མཉམ་དུ་ལ་འདི་ཚང་མ་གི་ཅིག་གོ་ལག་གི་རྒྱུ་མཚན་དང་བཟོ་རྒྱུན་དང་ཚང་མ་མཉམ་དུ་ལ་འདི་མཉམ་པོ་རང་བཞིན་ཁོ་རང་སླེབས་ཡོང་ཡ་ཞིག། རྩེད་འཇོ་ཅིག་ངའི་པ་ཕ་གི་ཞྭ་མོ་ག་འདྲ་ཞིག་གོན་དགོས་ན། ངའི་ཨ་མ་གི་སྐོར་དུག་ལོག་སློག་པ་ག་འདྲ་ཞིག་གོན་དགོས་ན། ཕྱུ་པ་ག་འདྲ་ཞིག་གོན་དགོས་ན། སོ་སོ་སོ་རྩེད་འཇོ་བྱེད། ཨ་ནི་དེ་འདྲའི་གི་དཔེ་དེ་འདྲ་ཐོབ་ན་འདི་ལ་བལྟས་བྱས་ནས་ད་ཅིག་གི་བལྟས་སེ་དེང་དུས་ཀྱི་ཡང་སྲོལ་རྒྱུན་གྱི་ཐོག་ནས་བལྟས་སེ་ཡང་སྙིང་རྗེ་དེ་འདྲ་བཟོ་ན་མ་གཏོགས་གི་དེ་འདྲ་པོ་འདྲ་པོ་བྱས་བྱས་ནས་དཔེ་མི་སྲིད་ཡག་པོ་དེ་འདྲ་བཟོ། ཨ་ནི་ཅིག་གི་ཚང་མའི་གི་ཐོག་ལ་ཕན་ཐོགས་ཆེན་པོ་ཞིག་རང་བཞིན་གྱི་ཆགས་འགྲོ་གི་འདུག་བསམ་གྱི་འདུག། ཐུགས་རྗེ་ཆེ། ལ་ཀ་ལ་ཡག་ཐང་འོང་ངོ་ཨ་མ། ད་ཁ་སྐད་སོང་གཞས་འཁྲབ་ཐུབ་མི་འདུག་མ་དེ་སྔན་མ་གཞས་འདི་མང་པོ་འཁྲབ་འོ་ཨ་མ། གཞས་ལ་དགའ་པོ་འོ་ཨ་མ། དཔེ་མེད་མང་པོ་འཁྲབ་འོ། ད་ཡང་དོ་རུང་འཁྲབ་འདོད་འགྲོ་ཡི་འདུག། དེ་ད་ལོ་དཔེ་མེད་ཟེར་ན་བྱུང་དེ་ཡན་གཞས་འཁྲབ་ཐུབ་མི་འདུག། ཡན་འཁྲབ་འདོད་དཔེ་མེད་འགྲོ་ཡི་འདུག་ཨ་མ། སྐྱིད་པོ་སྐྱིད་པོ་འདུག་ཨ་མ། ལོ་63། ལོ་ད་འོ་སོ་རེད་ཟེར་ན་ད་ཁ་སྐད་ནི་མི་རག། ཡན་བཙན་འདོད་སྐྱིད་པོ་འདྲ་ཨ་མ། ད་ད་ལོ་དེ་བ་ལྷག་དཀར་གཞས་འཁྲབ་འོ་སྐྱིད་པོ་འདུག་སྐད་དུས་ཚོད། ད་མི་ལོ་བུད་སོང་ནས་ཨ་མ་དེང་གི་གཞས་འཁྲབ་ཐུབ་མི་འདུག། སྐད་འགྲོ་ནི་མི་འདུག་ཨ། སྔན་མ་བྱང་ཐང་ལ་ཨེ་འདྲ་གཞས་མང་པོ་འཁྲབ་འོ། བྱང་ཐང་བུ་སུམ་མདོ་ཡིན། སྐད་སྙན་པོ་འོ་ཨ་མ། སྐད་སྙན་པོ་བྱས་སྐྱིད་པོ་འཁྲབ་འོ་ཨ་མ། ད་སྐད་མི་རག། ལགས་སོ་ཨ་མ། ཐུགས་རྗེ་ཆེ་ཨ་མ། འདུག། ད་ད་ལོ་དཔེ་མི་སྲིད་ཀྱི་འདི་ད་ཞག་དང་ང་ཚོ་ཁ་ལག་བཟོས་ནས་འོང་ངོ་། ཞག་དང་ཡོང་ངོ་ཨ་མ་གི། ཡོང་ཡོང་ཡོང་དེ་འོང་ངོ་མི་འདུག་གི་ཨ་མ། ང་ཚོ་བྱང་ཐང་གཞས་འཁྲབ་དུས་འདི་མཉམ་པོ་འོང་ངོ་མི་འདུག། ཁོ་རང་སོ་སོ་ཨ་ལགས་ལ་འཁྲབ་པའི་བསྡད་ཤོག་འདུག། དེང་སང་གཞས་འཁྲབ་པའི་བསྡད་ཤོག་འདུག་གི་ཨ་མ། དེ་མིན་ཨ་མ་ཡང་ང་འདི་ངས་དང་ཁ་གད་པོ་འཕྲོ་བ་དེ་བ་ཡང་བྱང་ཐང་གཞས་འཁྲབ་ན་དཔེ་མི་སྲིད་སྐྱིད་པོ་ཚོར་ད། དྲག་ཨ་མ། ལགས་སོ་ཨ་མ། ལགས་སོ་ཨ་མ་ཚེ་རིང་ཨ། ངའི་མིང་བསྟན་འཛིན་མཚོ་མོ་ཡིན། ཨ་ནི་ང་དེ་ལ་ལྕོག་ལམ་ས་ལ་བསྡད་ཡོད། ཨ་ནི་ང་མང་ཆེ་ད་ཉི་མ་རྟག་པར་འགྲོ་ཞིག་ད་ལྷ་ཁང་ལ་ཡོང་གི་ཡོད། ཁ་ཅིག་ལ་དེ་ནི་ང་ཁ་ལོ་ད་བོད་གཞས་ལ་ཨིན་ཊ་རེ་སི་ཊི་སླེབས་ཞུ་ར། དེ་ང་ལྷ་ཁང་ནས་ཆགས་སོང་ར། ཨ་ནི་སྔོན་མ་འགྲོ་ད་ང་ཚོ་མང་ཆེ་རྒྱ་གར་གཞས་དང་ད་གཞས་གཞན་པ་ལ་མང་དབྱིངས་སླེབས་འདུག་ཨ་ནི་ལྷ་ཁང་སྲུང་བརྩི་བྱས་ནས་ང་བོད་གཞས་ལ་དབྱིངས་མང་སླེབས་དང་། ཨ་ནི་དེ་བཞིན་ནས་ང་དེ་ལ་རྟག་པར་འགྲོ་མང་ཆེ་འགྲོ་སླེབས་ཡོད་ཡོད། དེ་ལ་དེང་དུས་དང་གནའ་རབས་ལ་ནི་གཉིས་ཚོགས་འདུག་ལགས། ཁྱེད་ཚོ་གནའ་རབས་པའི་སྲོལ་སྦྱང་ག་འགྲོ་མེད། ཡོད། ང་ཚོ་དེ་ལ་བི་འཁྲབ་ཀྱི་ཡོད། ཕ་གི་ལ་བི་འཁྲབ་ཀྱི་ཡོད་ཨ། དེ་ལ་ད་ང་ཚོ་ཏིས་མང་ང་འགྲོ་འཁྲབ་ཀྱི་ཡོད། ཕ་གི་ལ་ཡང་ང་ཚོ་དེ་འདྲ་ཞེ་དྲག་ཤེས་ཀྱི་མི་འདུག་ར། དེ་ལ་ང་ཚོ་ཏིས་དེ་ཤེས་དེ་མང་ཆེ་ང་ཚོ་སྦྱངས་ནས་ཏིས་ཡག་ག་འགྲོ་ཤེས་ཀྱི་འདུག་ར། ཏིས་ལམ་སང་ཤེས་ལ་འགྲོ་ཤེས་འདུག་ཡ། ན་ཕ་གི་བི་ཡག་པོ་ཚོར་གྱི་འདུག་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་འཇིགས་མེད། ང་དེ་ལྕོག་ལམ་སར་83པ་ནས་ཡིན། ང་ཚོ་དེ་ལྷ་ཁང་དེ་ལ་ཨ་ནི་ང་ཚོ་མི་མང་ཆེ་འདྲ་བོ་ཞིག་སླེབས་ཀྱི་རེད་ར། ད་ས་གནས་ནས་རང་དེ་ཉིད་བྱས། ཨ་ནི་ད་ལྟའི་དོན་ལ་ང་རང་ཚོ་མཐོ་སློབ་ནས་སྤུ་གུ་གུང་སེང་སླེབས་ཡོད་རེད། ཨ་ནི་དམག་མི་སྤུ་གུ་གུང་སེང་སླེབས་རེད། ཨ་ནི་ཡང་ས་གནས་དེ་ག་རང་ཡིན་པ་ཡང་ཕྱི་རྒྱལ་ནས་ཡིན་པ་ང་ཚོ་མང་པོ་སླེབས་ཡོད་རེད། ག་ཅི་ལབ་ན་དམིགས་བསལ་ང་ཚོ་ད་ལྟ་སྤྱི་ཟླ་7པ་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་བྱས། ཨ་ནི་གསུང་ཆོས་དང་དེ་འདྲའི་གུང་སེང་སྟབས་བསྟུན་བྱས། ཨ་ནི་ད་ལྟ་ས་གནས་རང་གི་མི་ཚོགས་མང་པོ་འཛོམས་བསྡད་ཡོད་རེད། ཨ་ནི་ཁྱེད་གཞས་དཔེ་ཡག་པོ་འཁྲབ་ཀྱི་འདུག་སྔོན་མ་ནས་ཤེས་ཀྱི་ཡོད། ལྷ་ཁང་ནས་ཤེས་སོང་། ང་ཚོ་དེ་ལྷ་ཁང་ལ་ང་ཚོ་ང་སྔོན་མ་འདི་འདྲ་ཡག་པོ་ཤེས་ཀྱི་མེད་རོ། ཡིན་ནའི་སློབ་གྲྭ་སྐབས་ཏིས་ཏིས་འཁྲབ་ཀྱི་ཡོད། ཡིན་ནའི་ལས་ང་ཚོ་དེ་ས་གནས་རང་གི་ད་ལྟ་གཞུང་འབྲེལ་མ་ཡིན་པའི་སྒོར་གཞས་ཚོགས་པ་ཅིག་ཡོད་རེད། འདི་ང་ཚོ་གཟའ་མཇུག་ལ་ཨ་ནི་གཟའ་སྤེན་པ་ཉི་མ་ལ་ང་རང་ཚོ་ན་གཞོན་རྒན་གཞོན་བར་གསུམ་ཨ་ནི་སུ་འདོད་པ་ཡོད་ན་ཨ་ནི་ང་ཚོ་དེ་སླེབས་བྱས་ནས་ཨ་ནི་དེ་ལ་ཁོ་རང་ཚོ་ཨ་ནི་འགན་འཁྱེར་དེ་ཉིན་ཡང་ང་རང་ཚོ་གཞས་བསླབ་མཁན་བུ་རེད་བུ་མོ་རེད་འདི་ཚོ་གི་འགན་འཁྱེར་བྱས་ནས་ཨ་ནི་ང་ཚོ་ཚང་མ་ལ་བསླབ་དགོས་རེད། འདི་འདྲ་བྱས་ནས་ང་ཚོ་ཚང་མ་ཡག་པོ་བྱས་ནས་ཤེས་དགོས་རེད། ལགས་སོ། ཨ་ནི་ཁྱེད་རང་ཚོ་ཕ་གིའི་གནའ་རབས་ཀྱི་ད་ལྟ་གཞས་དེ་ལ་གཞས་ཁག་གཉིས་འཁྲབ་ཀྱི་འདུག་ཨ། ལགས། འོན་ཏེ་ཡང་གནའ་རབས་དེ་ལ་མི་ཉུང་ཉུང་འདུག་ཨ། ག་རེ། གནའ་རབས་དེ་ལ་ང་ཚོ་གཙོ་ཆེ་དེ་ང་རང་ཚོ་ད་མང་ཆེ་ད་ལྟ་ས་གནས་འབྲོག་པ་རང་གི་མི་ཆགས་ཀྱི་ཡོད་དུས་མ་ལ། ད་ལྟ་མང་ཆེ་འབྲོག་པ་མི་དེ་ང་རང་ཚོ་ད་ལྟ་ས་གནས་དེ་ནས་ཡང་ནས་རྒྱང་ཐག་རིང་པོ་ཆགས་ཀྱི་ཡོད་དུས་མ་ལ་ང་ཚོ་སླེབས་ཐུབ་ཀྱི་ཡོད་མ་རེད་རོ། ཡིན་ནའི་ལས་ད་སང་གནངས་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་རེད་གསུང་ཆོས་རེད་དེ་ཚོ་སྐབས་དུ་ཡང་མང་པོ་འཛོམས་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ང་ཚོ་བྲོ་ཡི་མཆོད་པ་བྱས་ནས་གནའ་རབས་དང་དེང་རབས་ཆ་ཚང་ཡོད་དུས་འདི་ནང་ལོགས་ལ་ང་ཚོ་ཡང་མི་མང་པོ་འཛོམས་ཀྱི་རེད་ཞུ་ཡ་ཡིན། དེ་རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་བསོད་ནམས་གླིང་སླེ་བྱང་གཉིས་ཀྱི་བོད་མི་མང་ཚོགས་རྣམས་ལ་བཀའ་སློབ་ཀྱི་མཛད་རིམ་བསྐྱངས་པ་དང་འབྲེལ་ནས་ས་ཁུལ་དེ་ལ་ཡང་དམིགས་བསལ་གྱི་ལྷག་དཀར་རྒྱས་པ་ཞིག་སྲུང་བརྩི་ཞུ་བཞིན་འདུག།